ཡེ་ཤུའི་རྣམ་དག་གི་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭའི་ཚོགས་པ་ཞེས་པ་ནི་རྒྱལ་ཡོངས་གོང་འཕེལ་ཡོང་བའི་དམིགས་ཡུལ་འོག་ཤེས་བྱ་དང་ཤེས་ཡོན་རྣམས་ཡེ་ཤུ་ཡི་ཁྱད་དུ་འཕགས་པའི་སྙིང་པོ་གཞིར་བཟུང་དཔེ་སྟོན་གྱི་སླད་དུ་དང་། ཤེས་བྱ་དང་ཤེས་ཡོན་གྱི་སྡེ་ཚན་གྱི་ནང་དུ་འགྱུར་ལྡོག་གསར་པ་བྱུང་བ་ཁག་རྣམ་དག་ཆོས་ལུགས་ཀྱི་སློབ་གྲྭ་ཁག་ཏུ་གོ་རྟོགས་སྤེལ་དོན་སོགས་ཀྱི་སླད་དུ་1953གྱི་ལོར་རྩ་འཛུགས་བྱུང་བ་ཚོགས་པ་རང་གིས་ངོ་སྤྲོད་འདུག་ཚོགས་པ་དེའི་ལོ་འཁོར་ཚོགས་ཆེན་ཐེངས་52པ་དེ་རིང་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀའི་གྲུ་ཁའི་གྲོང་ཁྱེར་གཙོ་བོ་མང་ག་ལུ་རུ་རུ་དབུ་བཙུགས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་སྐུ་མགྲོན་གྱི་གཙོ་བོར་བཀའ་སློབ་གནང་བར་གདན་འདྲེན་ཞུས་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་ན་ལིར་ཆིབས་བསྒྱུར་ཞིག་གྲུབ་པའི་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཞུགས་ཞག་ཞིག་གི་རྗེས་སུ་ཁ་ས་ལྡི་ལི་ནས་མེང་ག་ལུ་རུའི་གནམ་ཐང་དུ་ཆིབས་བསྒྱུར་ཞབས་སོར་བདེ་བར་མཛད་པ་དང་། གནམ་ཐང་དུ་དཀ་ཤི་ན་ཀ་ན་ཏའི་རྫོང་སྲིད་གཞུང་དང་བཅས་པས་ཕེབས་བསུར་བཅར་བ་དང་། སྲུང་བྱ་དམ་པོའི་ཁྲོད་དུ་དེ་ཁུལ་གྱི་མཐོ་རིམ་སློབ་གྲྭ་སོགས་པ་ཁག་ཏུ་ཡོད་པའི་བོད་པའི་གཞོན་ནུ་ཕོ་མོས་གནམ་ཐང་གི་ཕྱི་ལོགས་ཏུ་བཅར་ནས་བཀྲ་ཤིས་ཞོལ་པ་གི་རྟེན་འབྲེལ་དང་བཅས་མི་མང་གི་དགའ་དད་གུས་གསུམ་གྱི་ཕེབས་བསུ་གཟབ་རྒྱས་ཕུལ་འདུག་དེ་རིང་༧གོང་ས་ཆེན་པོས་ཡེ་ཤུའི་རྣམ་དག་ཆོས་ལུགས་ཀྱི་རྒྱ་གར་རྒྱལ་ཡོངས་སློབ་གྲྭ་ཁག་གི་ཚོགས་པའི་ཚོགས་ཆེན་ལ་ཆིབས་བསྒྱུར་དང་། དེང་དུས་ཀྱི་ཤེས་ཡོན་གྱི་བསླབ་གཞི་ལ་གལ་ཆེའི་ལམ་སྟོན་དང་། ཡ་རབས་ཀྱི་ཁྱད་ཆོས། ཆོས་ལུགས་ཚང་མའི་མདོ་དོན་བསླབ་བྱ་དང་། ཆོས་ལུགས་ཆོས་བརྒྱུད་ཁག་གི་ཕན་ཚུན་གུས་བརྩི་དང་མཐུན་ལམ་སོགས་པའི་སྐོར་ལ་བཀའ་སློབ་ཀྱི་རྗེས་སུ་མང་ག་ལོ་རུ་ཁུལ་གྱི་མཐོ་རིམ་སློབ་གྲྭ་ཁག་ཏུ་ཡོད་པའི་བོད་པའི་གཞོན་ནུ་ཕོ་མོ་ཁག་དང་། དེ་བཞིན་གྱི་མི་མང་ལ་མཇལ་ཁ་བཀའ་སློབ་གནང་འདུག་སང་ཉིན་༧གོང་ས་མཆོག་མེང་ག་ལུ་རུ་ནས་ལྡི་ལིར་ཆིབས་བསྒྱུར་དང་། གནངས་ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་དང་། དགུ་པའི་ཚེས་4ནས་6གི་བར་དུ་ཉིན་གྲངས་གསུམ་གྱི་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེན་བཞི་མི་རྟག་སོགས་16དང་། བྱང་ཕྱོགས་སོ་བདུན། བྱང་ཆུབ་སེམས་འགྲེལ་བཅས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་གི་འདུག།